འཚམས་འདྲི་ཞུ་ཡ་དང་། ཨ་ནི་ད་ལྟ་ངས་དེ་ལ་ཡ་འདུག་ཟེར་ནས་སྐད་ཆ་ཁ་ཤས་འདུག་ཟེར་ནས་ཞུ་དགོས་བསམ་སོང་། ད་རྩ་བའི་ཞུ་བ་འདྲ་བོ་དེ་ད་ད་ལྟའི་དྲ་ཐོག་ནས་རེད་བ། ད་ཁག་ཅིག་གིས་དགེ་བཤེས་དབུ་དཀར་ཅན་གྱིས་ཨ་ནི་གཞི་རིམ་མི་མང་རེ་འབོད་ཚོགས་པ་ལ་ཡ་སྐྱོན་བརྗོད་བྱེད་ཀྱི་འདུག་ཟེར་ཡ་དང་། གཞི་རིམ་མི་མང་རེ་འབོད་ཚོགས་པའི་གི་ཚོགས་གཙོ་ཚོགས་གཞོན་ཚོ་ལ་ཡ་འདུག་ཟེར་ནས་ཅིག་གི་མིང་ཆད་བཟོ་འདུག་ཟེར་ཡ་འདྲ་བོ་དེ་འདྲའི་གི་སྐད་ཆ་ཅིག་བཤད་ཀྱི་ཡོད་ས་རེད་བ། ད་དེ་རྩ་བའི་ལུས་ལ་ན་ཚ་མེད་ན་གདོང་ལ་དྲེག་པ་འཁྱེར་དགོས་ཡ་མེད་ལབ་པ་ནང་བཞིན། ངས་དེ་ལ་ཡ་ཅིག་ཡིན་མིན་ཟེར་ནས་འགྲེལ་བརྗོད་མང་པོ་བྱེད་དགོས་ཡ་གང་ཡང་མི་འདུག་ད་ལྟ་བར་དུ་དེ་འདྲའི་སྐད་ཆ་ཁ་ཤས་གོ་སོང་། དེ་འདྲའི་ལབ་ཀྱི་འདུག་ལབ་ཡ། ཡིན་ན་ངས་དེ་ལ་ཡ་དོ་སྣང་གང་ཡང་བྱས་མེད། ད་རེད་དེ། ང་ཚོ་ཅིག་རྒྱབ་སྐྱོར་བ་ཁག་ཅིག་གི་དགོངས་ཚུལ་རེད། འདི་འདྲའི་གི་ཐོག་ནས་དེ་ཁྱེད་རང་གི་པར་ཅིག་ཁོ་གསལ་བོ་ཅིག་ལབ་བཞག་ན་འདི་ཡག་པོ་འདུག་ཟེར་ནས་འདི་འདྲའི་གསུང་མཁན་བྱུང་སོང་ན། འདི་ཡང་ཁོ་ཅིག་ཞུས་པ་ཡིན་ན་ཁྱད་པར་གང་ཡང་མི་འདུག་ངས་གཙོ་བོ་ག་རེ་ཞུ་གི་ཡོད་ཟེར་ན། ད་འདི་འདྲའི་གི་སྐད་ཆ་ཅིག་སླེབས་ཡོང་དུས་ཙམ་པ་ལ་གཅིག་གཅིག་གཅིག་སྐྱོན་བརྗོད་བྱེད་ཀྱི་འདུག་ཟེར་ཡ་འདྲ་བོ། གཞི་རིམ་མི་མང་རེ་འབོད་ཚོགས་པའི་གི་ད་ལྟའི་གི་ཚོགས་གཙོ་ཚོགས་གཞོན་སོགས་ལ་ཡ་ཅིག་ག་ལབ་དགོས་རེད། ད་ཉེས་འཛུགས་འདྲ་བོ་དེ་འདྲ་བྱེད་ཀྱི་འདུག་ཟེར་དེ་འདྲ་གོ་གི་ཡོད་པ་ཡིན་ན། ཉེས་འཛུགས་ག་རེ་བྱེད་འདུག་རེད་བ། དེ་ལ་སྒྲུབ་བྱེད་ག་རེ་འདུག་དེ་ལ་དཔང་རྟགས་ག་རེ་འདུག་དེ་འདྲའི་གི་ཐོག་ནས་རྣམ་པ་ཚོ་དོ་སྣང་ཞིག་གནང་དགོས་ཀྱི་རེད། ངའི་ངོས་ནས་བྱས་པ་ཡིན་ན་ད་ལྟ་བར་དུ་ཨ་ནི་གཞི་རིམ་མི་མང་རེ་འབོད་ཚོགས་པའི་གི་ཚོགས་གཙོ་ཚོགས་གཞོན་ཚོ་ལ་ཡ་སྐྱོན་བརྗོད་བྱས་བཞག་པ་དེ་འདྲ་གང་ཡང་མེད། ཨ་ནི་སྔས་མ་ང་རང་ཚོ་ཚོགས་པའི་ནང་གཞི་རིམ་མི་མང་རེ་འབོད་ཚོགས་པ་ཨ་མའི་ནང་ལ་ང་ཚོ་མཉམ་དུ་ཡོད་པའི་སྐབས་ལ་ངས་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཡ་བསམ་ཚུལ་ཁག་ཅིག་ཞུས་པ་ཡིན། ཨ་ནི་ཕྱིས་སུ་ང་ཚོགས་པའི་ནང་ནས་ཕྱིར་འབུད་བཏང་བཞག་པ་རེད། ཕྱིར་འབུད་བཏང་བ་ནས་བཟུང་ངས་ཕྱི་ལོགས་ལ་ཚིག་གཅིག་འདུག་ཟེར་ནས་ཞུ་མ་མྱོང་རེད་བ། རེད་བ། ད་གལ་སྲིད་ཅིག་དཔེར་ན་ང་ཚོ་ག་རེ། སྤྱི་སེམས་སྤོང་སའི་ནང་ལ་ཉི་མ་གཅིག་ང་རང་ཚོ་ད་དེའི་ནང་ལ་སྐབས་ད་ལྟའི་གི་སྐབས་གསུམ་པའི་གི་ཚོགས་གཙོ་ཚོགས་གཞོན་ཚང་མ་དེའི་ནང་ལ་ཡོད་རེད་བ། སྐབས་དེ་དུས་སྐབས་ལ་ཡ་ངས་བསམ་ཚུལ་ཁག་ཅིག་རང་ཞུས་པ་ཡིན་མ་གཏོགས་དེ་ལས་ལྷག་སྐྱོན་བརྗོད་དེ་འདྲའི་གང་ཡང་ཞུས་མ་མྱོང་ལ། ད་ཉེས་འཛུགས་ད་ག་བ་ཞེས་དེ་བྱས་ན་འགྲིག་གི་མ་རེད་བ། དེ་འདྲ་ཞུ་ཡ་དེ་འདྲ་རྩ་བ་ཉིད་ནས་བྱུང་མེད་ལབ་ནས། དེ་འདྲ་ཅིག་ཞུ་ཡ་ཡིན། གལ་སྲིད་ད་རྣམ་པ་ཚོ་དེ་འདྲ་ཅིག་འདུག་ཟེར་ཡ་དེ་འདྲ་ཡོད་པ་ཡིན་ན་དཔང་རྟགས་ག་རེ་ཡོད་རེད་བ། དེ་ལ་ཡ་རྒྱུ་མཚན་ག་རེ་འདུག་དེ་ལ་སྒྲུབ་བྱེད་ག་རེ་འདུག་དེ་འདྲ་གི་ཐོག་ནས་ཐུགས་སྣང་ཞིག་གནང་རོགས་གནང་། དེ་མ་གཏོགས་ད་ངས་ག་གེ་ཅིག་ཁོ་སྐྱོན་འཛུགས་ཟེར་ཡ་འདྲ་བོ་དང་དེ་འདྲ་བྱས་མེད་པ་སོང་ཙང་། ད་ངས་དེ་ལྷག་ཅིག་ཁོ་ཞུས་མེད་པ་སོང་ཙང་ཞུས་མེད་ལབ་ཡ་ཙམ་ཞིག་རེད་མ་གཏོགས། འདི་ལྷག་ང་ཞུ་ཡ་ཟེར་མཁན་མི་འདུག་རེད་བ། དེ་འདྲ་འདྲ་བོ་ཅིག་རེད། དེ་ག་ནང་བཞིན་གྱི་ཁག་ཅིག་གིས་འདི་ལབ་ཡོད་ས་རེད་བ། ཁ་བ་གངས་ཅན་པའི་གླེང་སྟེགས་ཀྱི་ནང་ལ་ང་སྐད་ཆ་བཤད་པ་ཅིག་སྐབས་ལ་ཡ། ཨོམ་གྱིས་འདུག་ཟེར་ནས་ང་ལ་ཡ། དྲི་བ་ཅིག་ག་རེ། ཁྱོད་གཞི་རིམ་མི་མང་རེ་འབོད་ཚོགས་པ་རྩིས་ལེན་རྩིས་སྤྲོད་བྱས་ཡོད་མ་རེད་ལབ་ཀྱི་འདུག་ཟེར་ཡ་འདྲ་བོ། ཨོ་དེ་ཡོད་རེད་པས་ཟེར་ཡ་དེ་འདྲ་བོ་བྲིས་ཏེ་སོང་རེད་བ། རྩ་བའི་ཁོ་རང་འདི་ནང་ལ་ཡོད་པ་སོང་ཙང་། གཞི་རིམ་མི་མང་རེ་འབོད་ཚོགས་པའི་ནང་ལ་ཡོད་རེད། ཡོད་པ་སོང་ཙང་ཁོ་ཧ་གོ་གི་ཡོད་རེད། ད་ནི་ད་ག་སེ་ཁོ་ཁ་བ་གངས་ཅན་པའི་གླེང་སྟེགས་ཀྱི་ནང་ལ་ཡ་མི་གྲངས་ཁྲི་གཅིག་དང་ལྷག་ཙམ་ཅིག་ཡོད་པ་སོང་ཙང་། འདི་གི་འཁྲིས་ནས་ང་འདི་འདྲའི་ཞིག་ནས་དྲི་བ་བཏང་སྟེ་སོང་། དེ་འདྲ་ཡིན་པ་སོང་ཙང་ངས་དེ་ལ་ཡ་ཁུངས་གཅིག་ར་སྤྲོད་ཀྱི་ཐོག་ནས་ལན་ཞིག་རྒྱག་དགོས་ཀྱི་ཡོད་པ་སོང་ཙང་། ཨ་ནི་སྐབས་དེ་དུས་རྩིས་ལེན་རྩིས་སྤྲོད་བྱས་པའི་གི་ང་ཚོ་དཔང་ཡིག་ཅིག་ཡོད་རེད། ང་ལ་ཡ་འདི་འདུག་ཟེར་ནས་ངས་སང་ཉིན་དྲ་ཐོག་བཞག་གི་ཡིན་ཟེར་ནས་འདི་ཞུས་པ་ཡིན་ན། དེ་ག་ནང་བཞིན་གྱི་ཨ་ནི་ཁྱེད་རང་གི་གཞི་རིམ་མི་མང་རེ་འབོད་ཚོགས་པའི་གི་ཚོགས་གཙོ་ཚོགས་གཞོན་ལ་ཡ་ཅིག་སྐྱོན་བརྗོད་མང་པོ་ཅིག་བྱས་འདུག་ཟེར་ཡ་ཅིག་འདུག་ཟེར་ནས་གང་ལྟར་འདི་འདྲའི་སྐད་ཆ་བཤད་པ་རེད། དེ་ལ་ཡ་ངས་སྐྱོན་བརྗོད་གང་ཡང་བྱས་མེད། ངས་རྩིས་ཁྲ་གི་སྐོར་ལ་ཡ་དྲི་བ་ཅིག་དྲིས་པ་ཡིན་ཟེར་ནས། འདི་ངས་སང་ཉིན་དྲི་བ་ག་རེ་དྲིས་འདུག་པ་དེ་སྒྲ་ཇི་བཞིན་པ་ངས་སྔས་མ་བཤད་བཞག་པ་ནང་བཞིན་དེ་སྒྲ་འཇུག་ཅིག་ཡོད་རེད། དེ་ངས་མར་བཏང་དགོས་ཟེར་ནས་ངས་འདུག་ཟེར་ནས་ཞུས་པ་ཡིན་ན། དེ་ག་ནང་བཞིན་སང་ཉིན་དེ་ག་རང་ཨ་ནི་ངས་འདུག་ཟེར་ནས་སྒྲ་འཇུག་དེ་ཚོ་ཕར་དྲ་ཐོག་ལ་འདུག་ཟེར་ནས་བཞག་པ་ཡིན་རེད་བ། སྒྲ་སྒམ་ཅིག་བཟོས་ནས་བཞག་པ་ཡིན། དེ་སྒྲ་སྒམ་ཡང་ང་རང་གིས་བཟོས་པ་ཡིན། འདི་བཟོས་པ་ཡིན། འདིའི་ཉིན་གང་ནས་ད་ཁ་བ་གངས་ཅན་པའི་གླེང་སྟེགས་ནང་ལ་མི་གྲངས་ཁྲི་གཅིག་ལྷག་ཙམ་ཡོད་རེད། འདིའི་ནང་ལོགས་ལ་གཞི་རིམ་མི་མང་རེ་འབོད་ཚོགས་པའི་གི་མི་སྣ་མང་པོ་ཅིག་ཡོད་རེད། ཨོ་འདི་འདྲའི་གི་དཀྱིལ་ལ་ངས་འདུག་ཟེར་ནས་བཞག་པ་ཡིན་མ་གཏོགས། འདི་ལས་ལྷག་པ་གཞན་པ་ཅིག་ལ་ཡ་སྒེར་ཅིག་ལ་ངས་གི་འདུག་ཟེར་ནས་ཕར་བཏང་བཞག་པ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། འདི་ག་ཚོད་ངས་གསལ་པོ་ཞེ་པོ་ཅིག་དྲན་གི་འདུག་ག་ཚོད་སྒྲ་སྒམ་དེ་ངས་འདི་ཉིན་གང་ལ་བཟོས་པ་ཡིན། དྲི་བ་དེ་སླེབས་པ་སོང་ཙང་ངས་དཔང་རྟགས་བཤད་དེ། སྒྲ་སྒམ་དེ་བཟོས་པ་ཡིན། སྒྲ་སྒམ་དེ་བཟོ་ཡ་ལ་ཞེ་དྲག་གི་འགོར་སོང་རེད་བ། དེ་ཚོ་གཉེར་རོགས་མ་བྱས་ནས་རེད་བ། ཨོ་དེ་ངས་གསལ་པོ་དྲན་གི་འདུག་དེ་ལས་ལྷག་ཅིག་ལ་ཡ་ངས་གཞན་པ་ཅིག་ཕར་རྒྱབ་ལོགས་ནས་ཅིག་བཏང་བཞག་འདུག་ཟེར་ཡ་འདྲ་བོ་དེ་འདྲ་བཤད་གི་ཡོད་ས་རེད། དེ་ཚོ་བདེན་པ་མ་རེད་ལབ་ནས་ངས་འདི་འདྲ་ཅིག་ཞུ་གི་ཡིན། དེ་གལ་སྲིད་དེ་འདྲ་ཡིན་པ་ཡིན་ན་རྣམ་པ་ཚོ་ཏ་རིག་ག་གི་ཉིན་ཀ་བཏང་འདུག་ཚེས་གྲངས་ག་གི་ཉིན་ཀ་བཏང་འདུག་དེ་ཚོ་ཚང་མ་དཔང་རྟགས་ཁུངས་སྐྱེལ་ལྡན་པའི་ཐོག་ནས་གསུང་ཡ་ཡོད་པ་ཡིན་ན་ཁོ་ལྟ་ཡ་ཅིག་རེད་པ། འདི་མེད་པ་ཅིག་ལ་ད་ག་ས་གཅིག་གིས་གཅིག་བཤད། ཨ་ནི་གཅིག་གིས་འདི་བདེན་པ་རེད་མདོག་མདོག་ཞིག་བཤད་བསྡད་པ་ཡིན་ན་ཕན་ཐོགས་སུ་ཁེལ་ཡོད་མ་རེད་རེད་བ། དེ་འདྲ་ཡིན་པ་སོང་ཙང་གང་ལྟར་སོ་སོ་གིས་ག་རེ་བྱས་པ་དེ་དེ་འདྲ་ཞིག་རེད། དེ་ལྷག་ཅིག་ལ་ངས་རྒྱབ་ལོགས་ནས་ཅིག་བསམ་ནག་དང་གནག་སེམས་དང་ངན་སེམས་དེ་འདྲ་ཞིག་བཞག་པ་གང་ཡང་མེད་ལབ་ནས་དེ་འདྲ་ཅིག་ཞུ་བ་ཡིན། དེ་ག་ནང་བཞིན་ཁག་ཅིག་གིས་འདི་ལབ་དགོས་ས་རེད། ད་ལྟ་དང་བླངས་མི་མང་རེ་འབོད་ཚོགས་པ་ལབ་ཡ་ཅིག་འདུག་ཟེར་ནས་པཱ་ལགས་ཁ་ཤས་ཤིག་གིས་འདུག་ཟེར་ནས་ཚོགས་པ་ཞིག་འདུག་ག་དེའི་ནང་ལོགས་ལ་ཡ་དབུ་དཀར་ཅན་ཁོ་རང་གིས་སྣེ་ཁྲིད་བྱེད་ཀྱི་ཡོད་རེད་ཟེར་ཡ་འདྲ་བོ། ཨ་ནི་ཁོ་རང་གིས་རྒྱབ་ལོགས་ནས་ཅིག་ལམ་སྟོན་བྱེད་ཀྱི་ཡོད་རེད་ཟེར་ཡ་འདྲ་བོ། དེ་འདྲའི་སྐད་ཆ་མང་པོ་ཅིག་བཤད་བསྡད་ཀྱི་ཡོད་ས་རེད། ཡིན་པ་ཡིན་ན་ཡང་དེ་ཚོ་ཚང་མ་བདེན་པ་མ་རེད། ང་དང་བླངས་མི་མང་རེ་འབོད་ཚོགས་པ་ལབ་ཡ་ཚོགས་པ་འདི་ནང་རྩ་བ་ཉིད་ནས་མེད། མེད་པ་དེ་ཡང་ཅིག་སོ་སོ་དུས་ཚོད་མེད་པ་དང་། ཨ་ནི་དེ་འདྲའི་གི་ཐོག་ནས་མཉམ་ཞུགས་ཐུབ་ཡ་གི་གོ་སྐབས་ཁོ་རང་མི་འདུག་རེད་བ། དེ་འདྲ་ཡིན་པ་སོང་ཙང་ང་འདི་ནང་ལ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་འདི་གི་གང་ལྟར་ལས་དོན་ག་འདྲས་ཞིག་ཡོད་ན་ངའི་འདི་ནང་ལ་ཡ་གང་ཡང་འབྲེལ་བ་མེད་རེད་བ། ད་འབྲེལ་བ་མེད་ཞུ་དགོས་ཡ་དེ་ཡང་ཁོང་རྣམ་པ་ཚོ་གི་ཅིག་དང་བླངས་མི་མང་རིན་པོ་ཚོགས་པ་ལ་ཡ་དེ་ཅིག་ཡག་པོ་མ་ཡིན་པ་དང་དེ་ལས་ཀ་སྡུག་ཅག་ཡིན་པ་དང་ང་འབྲེལ་བ་མེད་ཟེར་ཡ་དེ་འདྲའི་སྐད་ཆ་མ་རེད། རྩ་བ་ཉིད་ནས་ང་འདི་ནང་ཁོ་ར་མེད་མེད་པ་སོང་ད་ང་ཁོ་མེད་ལབ་དགོས་ཡ་གནས་སྟངས་དེ་འདྲ་ཅིག་རེད་བ། དེ་འདྲ་ཅིག་རེད། དེ་ག་ནང་བཞིན་གྱི་ད་ལྟ་དྲ་ཐོག་ལ་ཡ་ད་ཅིག་གཞི་རིམ་མི་མང་རིན་པོ་ཚོགས་པ་དང་འབྲེལ་བའི་ཐོག་ནས་སྔོན་ཚུད་དང་འབྲེལ་བའི་ཐོག་ནས་འདུག་ཟེར་ནས་དྲི་བ་མང་པོ་ཞིག་དང་བསམ་འཆར་མང་པོ་ཞིག་སྐྱོན་བརྗོད་མང་པོ་ཞིག་ཡོང་གི་ཡོད་ས་རེད། ཡིན་ན་འདི་ཚོ་གི་ཅིག་དཔེར་ན་སྐྱོན་བརྗོད་གནང་མཁན་འདི་ཚོ་ཡི་དང་ཅིག་སོ་སོ་སྒེར་གྱི་ཐོག་ནས་ཕར་ཅིག་ལམ་སྟོན་བྱས་བཞག་པ་འདྲ་བོ་དང་ཡང་ན་དེ་འདྲའི་ཡག་པོ་འདུག་ཟེར་ཡ་དེ་འདྲའི་རྩ་བ་ཉིད་ནས་མེད་ལབ་ནས་དེ་ངས་ཚིག་ཐག་ཆོད་པོ་སྒོ་ནས་རེད་བ་འདུག་ཟེར་ནས་ཞུ་གི་ཡིན། ད་འདི་མ་གཏོགས་རྣམ་པ་ཚོ་ང་ལ་ཡ་སྐྱོན་བརྗོད་ག་རེ་བྱས་པ་ཡིན་ན་ཡང་གང་ལྟར་ད་གོ་དེ་མ་ཤེས་ཟེར་ལབ་ན་ཉན་གི་མ་རེད་ལ། ཐབས་ཤེས་གང་ཡང་ཡོད་མ་རེད་ང་ལ་རེད་བ། ཡིན་པས་ཡིན་ན་ཡང་ངས་རྣམ་པ་ཚོ་སྐྱོན་བརྗོད་ག་རེ་བྱེད་ཀྱི་ཡོད་པ་ཡིན་ན་ཡང་དཔང་རྟགས་ག་རེ་འདུག་རེད་བ། ད་གསན་མཁན་རྣམ་པ་ཚོ་གི་ཡང་གང་ལྟར་ཁོས་ག་རེ་བཤད་པ་དེ་ལ་ཡང་དཔང་རྟགས་ག་རེ་འདུག་དེ་འདྲ་གི་ཐོག་ནས་དོ་སྣང་ཞིག་གནང་བ་ཡིན་ན། འདི་རེད་ཅིག་རེད་མ་གཏོགས་ཅིག་གཅིག་ལབ་གི་འདུག་ལབ་ཨ་ནི་དེ་ཡིན་ཤག་ཤག་འདྲ་བ་བྱས་པ་ཡིན་ན་དེ་བདེན་པ་མ་རེད། འོ་དེ་འདྲ་ཅིག་འདུག་ཟེར་ནས་ཞུ་འདོད་བྱུང་སོང་། ད་ངས་མདོར་བསྡུས་ན་དེ་འདྲ་ཅིག་ཞུ་བཞག་ཡིན། གང་ལྟར་དོན་མདོར་བསྡུས་ནས་ཞུས་པ་ཡིན་ན། ཅིག་ད་ལྟའི་གི་ཚོགས་གཙོ་གཞི་རིམ་མི་མང་རིན་པོ་ཚོགས་པའི་གི་ཚོགས་གཙོ་ཚོགས་གཞོན་ཚོ་ལ་ཡ་ངས་སྐྱོན་བརྗོད་བྱས་བཞག་པ་དེ་འདྲ་རྩ་བ་ཉིད་ནས་མེད་ཟེར་བ་དེ་འདྲ་གལ་སྲིད་འདུག་གསུང་གི་ཡོད་ན། དཔང་རྟགས་ཀྱི་ཐོག་ནས་ར་སྤྲོད་བྱེད་རོགས་བྱེད་ཟེར། དེ་དཔང་རྟགས་ཀྱི་ཐོག་ནས་ར་སྤྲོད་མེད་པ་ཡིན་ན་ཨ་ནི་ཉན་མཁན་རྣམ་པ་ཚོ་གི་ཡང་འདི་ཧང་སང་མདོག་ཁ་པོ་བྱས་ནས་ཅིག་ལབ་བཞག་ཡོད་ས་རེད་ཟེར་འགྲོ། དེ་འདྲས་སོང་ནས་ཧང་སང་མདོག་ཁ་པོ་བྱེད་དགོས་ཡ་ཡོད་མ་རེད། དཔང་རྟགས་མེད་པ་ཡིན་ན་རྫུན་མ་རེད་དེ་རེད་བ། ཁོ་ད་ད་ལྟའི་སྤྱི་ཚོགས་ནང་ལོགས་ཡ་ཁོང་གིས་ར་སྤྲོད་གང་ཡང་མེད་པ་ཅིག་ལ་ཅིག་ལབ་གི་འདུག་ལབ་ནས་དེ་ཡིད་ཆེས་དགོས་ཡ་ཁོ་ར་ཡོད་མ་རེད་བ། ད་ལྟ་ག་འདྲ་ཞིག་ཡིན་ན་དཔང་རྟགས་བྱེད་ཡ་གི་ཆ་རྐྱེན་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ངས་སྐད་ཆ་བཤད་ཡོད་ན་སྒྲ་སྒམ་གཏོང་ཆོག་གི་རེད་རེད་བ། ཡིག་ཐོག་ལ་བྲིས་ཡོད་ན་ཁོ་དཔང་རྟགས་གཏོང་ཆོག་གི་རེད། དེ་འདྲ་ཡིན་པ་སོང་ཙང་ཁོ་དཔང་རྟགས་མེད་པ་ཡིན་ན་མེད་པ་རང་རེད། དེ་རྫུན་མ་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་ལ་ཡིད་ཆེས་དགོས་ཡ་དེ་འདྲ་ཡོད་མ་རེད་ལབ་ནས་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ལ་ཡ་ད་ལྟ་ང་ཚོ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་དང་འབྲེལ་བའི་གི་ད་ལྟ་འོས་བསྡུའི་ནང་ལོགས་ལ་ཡ་ང་འདུག་ཟེར་ནས་དབུས་གཙང་ཆོལ་ཁའི་ནང་ལོགས་ལ་ཡ་ལངས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁག་ཅིག་གིས་ཁྱོད་མདོ་སྟོད་རེད་བ། ག་རེ་བྱས་ནས་དབུས་གཙང་ནང་ལངས་ཀྱི་ཡོད་ཟེར་གི་དྲི་བ་འདི་འདུག་ཟེར་ནས་ང་ལ་དྲི་གི་ཡོད་རེད། འདི་ངས་ཕྱོགས་མང་པོ་ཅིག་ནས་སྐབས་དང་དུས་མང་པོ་ཅིག་ལ་ཡ་འགྲེལ་བཤད་ཞུས་ཟིན་པ་ཡིན། ད་ཡང་བསྐྱར་ཞུ་དགོས་ཡ་དེ་ཡོད་མ་རེད། དེ་ཡིན་པས་ནི་ཅིག་ཞུས་པ་ཡིན་ན་ཡང་ཁྱད་པར་ཟེར་མཁན་མི་འདུག་རེད་བ། གང་ལྟར་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་བཙན་པོ་རྒྱལ་རབས་ནས་རེད་བ། བོད་གཞུང་དགའ་ལྡན་ཕོ་བྲང་པ་ཆེན་པོ་བར་དུ་རེད། དེ་ག་ནང་བཞིན་བོད་གཞུང་དགའ་ལྡན་ཕོ་བྲང་པ་ཆེན་པོ་ནས་ལོ་30་གི་རིང་ལ་ཡ། གང་ལྟར་1959་བར་དུ་ལོ་རྒྱུས་ཀྱི་ཡིག་གཟུགས་ག་གིའི་ནང་ལོགས་ལ་ཡ་ཁམས་ནག་ཆུ་ལབ་ཡ་གི་ཐ་སྙད་ཅིག་ཡོད་མ་རེད་ཟེར་ནས་འདི་ངས་གསལ་པོ་ཞུ་གི་ཡིན། དེ་ད་ལྟའི་སྐབས་ལ་ཡ་ཐ་སྙད་གསར་པ་བཟོས་བཞག་རྒྱུ་ཅིག་རེད་བ། དེ་ལས་ཀྱང་ཧང་སང་ཡ་ཅིག་ལ་ཡ་ད་ལྟའི་སྐབས་ལ་ང་ཚོ་འོས་བསྡུ་འགོ་བཙུགས་ཚར་བའི་རྗེས་ལ་ཡ། རྒྱ་གར་ནང་ཙམ་མ་ཡིན་པ་བོད་ནང་ལོགས་ལ་ཡ། ཅིག་འདི་ནས་ཀྱི་མར་བརྒྱུད་སྐུལ་གྱི་རྣམ་པ་ཅིག་གི་ཐོག་ནས། ད་ལྟ་དཔེར་ན་མདོ་སྟོད་ཨ་མདོ་ཟེར་ཡ་ཅིག་རེད་བ། ནག་ཆུ་ལ་བསྡད་མཁན་གྱི་ཇོབ་ལངས་དེ་ཉིད་པཱ་ལགས་ཤིག་འདུག་རེད་བ། དེ་ང་ཚོ་རྫོང་ལ་རང་སོང་ནས་རེད་བ། ཨ་འདུག་ཟེར་ནས་ཀྱང་མདོ་སྟོད་ནག་ཆུ་ཟེར་ཡ་འདྲ་བོ་དང་ང་ཚོ་ཁ་ད་རེས་མདོ་སྟོད་ནག་ཆུ་སླེབས་བསྡད་ཡོད་ད་ཟེར་ཡ་འདྲ་བོ་འདི་འདྲའི་དང་། དེ་ག་ནང་བཞིན་ཁ་སང་མདོ་སྟོད་ནག་ཆུ་ཅིག་དེ་འདྲའི་མང་པོ་ཅིག་ཐ་སྙད་གསར་པ་མང་པོ་ཅིག་གང་ལྟར་འདུག་ཟེར་ནས་མ་སྤྱི་ཚོགས་ནང་བཀྲམ་སྟེ་སོང་། འདི་ཤུགས་རྐྱེན་ཅིག་ཡོད་པའི་རྣམ་པ་མཐོང་གི་འདུག་དེ་ང་ཚོ་འགན་འཁྱེར་དགོས་ཡ་ཅིག་ལ་རེད་བ། ཅིག་དེ་ང་ཚོ་འདི་ནས་ཆབ་སྲིད་ག་རེ་བྱེད་ཀྱི་ཡོད་ན་མེད་ན་བོད་ནང་ལ་ཡ་ཕན་ཚུན་ཤུགས་རྐྱེན་འདི་མར་བཀྲམ་ཡ་གི་འབད་བརྩོན་བྱས་པ་ཡིན་ན་དེ་ཡག་པོ་མ་རེད། ང་ཚོ་ཚང་མས་ཀྱི་ཕར་ཚུར་བརྒྱུད་ཅིག་ཅིག་བརྒྱུད་ནས་ཅིག་ཐབས་ཤེས་བྱེད་མཁན་ནི་བྱེད་ཡ་ཡོད་རེད། ཡིན་ན་འདི་བྱས་ན་འགྲིག་གི་མ་རེད། དེ་འདྲ་ཡིན་པ་སོང་ཙང་བོད་ནང་ལ་བཞུགས་མཁན་ལ་འདི་འདྲའི་གི་ཕར་གནོན་ཤུགས་སྤྲད་ཡ་དང་བརྒྱུད་སྐུལ་བྱེད་ཡ་དང་ཕར་ཅིག་བེད་སྤྱོད་བཏང་ཡ་འདི་འདྲའི་རྩ་བ་ཉིད་ནས་མ་གནང་མི་ཞུ། དེ་ཡག་པོ་ཡོད་མ་རེད། ད་དེ་ཕྱི་ནས་ཡག་པོ་མ་རེད་ལབ་ནས་དེ་ངས་ཅིག་ཤིན་ཏུ་བྱུང་སོང་། འདི་ག་ནང་བཞིན་གྱི་ད་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་ལོ་རྒྱུས་ཀྱི་ད་ལྟ་དགའ་ལྡན་ཕོ་བྲང་གི་སྐབས་ལ་ཡ་ང་ཚོ་ས་ཁོངས་དབྱེ་བ་ཕྱེ་ཡོང་དུས་སྐབས་ལ་རེད་བ། མངའ་སྡེ་དབྱེ་བ་ཕྱེ་ཡོང་པའི་སྐབས་ལ་ཡ། མདོ་ཆུ་ཟེར་ཡ་ཅིག་ཡོད་རེད། དེའི་ཁྱབ་ཁོངས་ལ་ཡ། ཨ་ནི་ནག་ཆུ་དེ་ཚུད་ཀྱི་ཡོད་མ་རེད། ནག་ཆུ་དེ་བྱང་ཆུ་ཁྱབ་ཁོངས་ཆགས་བསྡད་ཡོད་རེད། བྱང་ཆུ་ཁྱབ་ཁོངས་ཆགས་པ་ཙམ་མ་ཟད་བྱང་ཆུ་ཁོ་རང་ལ་ཡ། ཁོ་རང་གི་ཁྱབ་ཁོངས་ལ་ཡ་ཧོར་ཚོ་39་བཙུགས་ཤིང་ཡོད་བསྡད་པ་དེ་འདྲ་རེད། དེ་ག་ནང་བཞིན་གྱི་ད་སྤྱི་ཁྱབ་མང་པོ་ཅིག་ཡོད་རེད་བ། སོ་སོ་སོ་ལ་ཡ་ཁྱབ་ཁོངས་ཡོད་རེད། ད་བྱང་ཆུ་ཡིན་པ་ཡིན་ན་ཧོར་ཚོ་39་དེ་བྱང་ཆུ་ཁྱབ་ཁོངས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་ལ་ཡ་མདོ་ཆུ་ཁྱབ་ཁོངས་ཆགས་ཀྱི་མ་རེད། དེ་གང་ཡིན་ཟེར་ན་ཁོ་མདོ་སྟོད་ཀྱི་ཁྱབ་ཁོངས་མིན་པ་སོང་ཙང་མདོ་ཆུ་ཁྱབ་ཁོངས་ཆགས་ཀྱི་ཡོད་མ་རེད་བ། འདིའི་ཐོག་ནས་ང་ཚོ་གསལ་བོ་རེད། འདི་འདྲའི་ཐོག་ལ་རྣམ་པ་ཚོ་གང་ལྟར་ཐུགས་སྣང་གནང་དགོས་ཡ་གཅིག་རེད། དེ་ག་ནང་བཞིན་གྱི་ང་ཚོ་ད་ས་སྐྱའི་སྐབས་ལ་ཡ་ང་ཚོ་ཆོལ་ཁ་གསུམ་གྱི་དབྱེ་བ་ཕྱེ་ཡོང་དུས་སྐབས་ལ་ཡིན་ན་ཡང་སྟོད་མངའ་རིས་ཁམས་གསུམ་ནས་ཨ་ནི་སོག་པོ་རྒྱལ་པོ་བར་དུ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ས་ཆོལ་ཁའི་གི་ས་ཁོངས་ཡིན་བསྡད་པ་དང་དེ་གི་ཁྱབ་ཁོངས་ནས་བལྟས་པ་ཡིན་ན་ཡང་གང་ལྟར་ནག་ཆུ་དེ་སོག་པོ་རྒྱལ་པོ་སྟོད་ལ་ཡོད་བསྡད་པ་དེ་འདྲའི་གི་ཐོག་ནས་ནག་ཆུ་དེ་ནམ་ཡང་མདོ་སྟོད་ཀྱི་ཁྱབ་ཁོངས་ཆགས་མྱོང་མེད་པ། དེ་ག་ནང་བཞིན་ཁྲལ་གྱི་སྤྲད་སྟངས་ཆ་ནས་ཆ་བཞག་པ་ཡིན་ན་ཡང་ནག་ཆུ་ཁྱིམ་ཚང་གཅིག་གི་རེད་བ། མདོ་སྟོད་ཀྱི་རེད་བ། གཞིས་ཀ་ཡིན་ན་རེད། བླ་ཆེན་ཡིན་ན་རེད། མི་ཆེན་ཡིན་ན་རེད། དཔོན་ཆེན་ཡིན་ན་རེད། སུ་གཅིག་ལ་ཡ་ཁྲལ་སྤྲད་པའི་གི་ལོ་རྒྱུས་མེད་བསྡད་པ། འོ་དེ་འདྲ་ཆགས་བསྡད་པ་རེད། དེ་འདྲ་ཡིན་པ་སོང་ཙང་གང་ལྟར་ཁྲལ་ག་རེ་སྤྲད་ཡོད་པ་དེ་ཚང་མ་ཡ་གཅིག་གི་བོད་གཞུང་དགའ་ལྡན་ཕོ་བྲང་བ་ཆེན་པོ་རེད། དེ་ག་ནང་བཞིན་གྱི་དེའི་གི་ཁྱབ་ཁོངས་ཀྱི་ཨ་ནི་གཅིག་གི་ད་དགོན་པ་དང་རེད་བ། དེ་ག་ནང་བཞིན་གྱི་གཞིས་ཀ་དང་དེ་འདྲའི་ཁྲལ་ཕུལ་བ་དེ་འདྲ་བྱུང་ཡོད་རེད་མ་གཏོགས། མདོ་སྟོད་ཀྱི་གཞིས་ཀ་གཅིག་དང་ཨ་ནི་དེ་ག་ནང་བཞིན་བླ་ཆེན་གཅིག་དེ་འདྲའི་ཡ་ནག་ཆུ་མི་མང་ག་ད་ཡུལ་སྡེ་གི་ཐོག་ནས་ཁྲལ་ཕུལ་བ་དེ་འདྲ་རྩ་བ་ཉིད་ནས་བྱུང་ཡོད་མ་རེད་ལབ་ནས། དེ་འདས་པའི་ནང་ལ་ངས་ཞུས་ཟིན་པ་ཡིན་ལ། ད་ལྟ་ཡང་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ད་དེ་འདྲ་ཞིག་རེད། འདི་མ་གཏོགས་ད་རྩ་བའི་ང་ཚོ་མང་པོ་ཅིག་ཞུ་དགོས་ཡ་གང་ཡང་མི་འདུག་ཡིན་ན་གལ་ཆེ་ཤོས་ཅིག་ལ་ང་རང་ཚོ་དབུས་གཙང་མི་མང་གི་དོ་སྣང་ག་རེ་བྱེད་དགོས་རེད་ཟེར་ན། ང་རང་ཚོ་གི་ཡིག་ཐོག་ལ་བཞག་བཞག་པའི་གི་དབུས་གཙང་དམ་པ་ཆོས་ཀྱི་ཕྱོགས་ཀྱི་ལོ་རྒྱུས་ཀྱི་ཡིག་མཛོད་ནང་ལ་བཞག་བཞག་པའི་གི་ལོ་རྒྱུས་འདི་ང་ཚོ་བདག་པོ་རྒྱག་དགོས་ཅིག་རེད། ལོ་རྒྱུས་ཀྱི་ཡིག་མཛོད་ཀྱི་ནང་ལ་ཡིན་པ་ཡིན་ན་ཡང་ནག་ཆུ་དེ་དབུས་གཙང་གི་ཁྱབ་ཁོངས་ཡིན་པ་གསལ་བོ་བྲིས་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་འདི་ཅིག་ལོ་བརྒྱ་ཕྲག་སོང་བསྡད་པའི་ལོ་རྒྱུས་མ་རེད། ལོ་བཅུ་ཕྲག་ཁ་ཤས་ཡང་ན་ལོ་ལྔ་དྲུག་དེ་འདྲ་གི་ནང་ལོགས་ལ་བྲིས་བཞག་པ། ང་རང་ད་ལྟའི་སྐབས་ལ་ཡང་ང་རང་ཚོ་དབུས་གཙང་གི་ཅིག་ཤེས་ཡོན་ཅན་དང་ལོ་རྒྱུས་མཁས་པ་དེ་ཚོ་གི་ཡིག་ཐོག་ལ་པར་བཞག་པ་ཅིག་རེད། དེ་ཚོ་ང་ཚོ་དོ་སྣང་བྱེད་དགོས་ཀྱི་རེད། རེད་བ། དེ་འདྲ་ཡིན་པ་སོང་ཙང་ང་ཚོ་སྤྱིར་བཏང་ཅིག་གི་ཆོལ་ཁ་དང་ད་དེ་འདྲའི་དབྱེ་བ་ཕྱེ་གི་མེད་པ་དང་དོ་སྣང་མེད་པ་དེ་ཡག་པོ་རེད། ཡིན་པ་ཡིན་ན་ཡང་ང་རང་ཚོ་དབུས་གཙང་གི་ལོ་རྒྱུས་ནང་ལ་བྲིས་བཞག་པ་དེ་ང་རང་ཚོ་གི་འགན་འཁྱེར་དགོས་ཀྱི་རེད། རེད་བ། མཇུག་སྐྱེལ་དགོས་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་དེའི་ཐོག་ལ་ཡ་དབུས་གཙང་མི་མང་གིས་དོ་སྣང་ཞིག་གནང་དགོས་ཀྱི་རེད་ལབ་ནས་དེ་འདྲ་ཞིག་ཡང་ཞུ་འདོད་བྱུང་སོང་། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཅིག་ག་ལབ་དགོས་རེད་ད། ལོ་རྒྱུས་ཀྱི་ཐོག་ནས་ནག་ཆུ་དེ་དབུས་གཙང་གི་ཁྱབ་ཁོངས་ཡིན་པ་ནང་བཞིན་གྱི་ང་རང་ཚོ་ཚང་མས་ཀྱི་དེའི་ཐོག་ལ་ཡ་ཁོ་ལོ་རྒྱུས་ལོ་རྒྱུས་ཀྱི་ས་ལ་འགྲོ་ཐུབ་པ་བྱེད་དགོས་རེད་ལབ་ནས་འདི་འདྲ་ཞུ་འདོད་བྱུང་།